ཕེ་བ་རི་ནས་ང་ཏ་རིག་1ནས་བཟུང་ད་ང་ནར་ད་ཀོ་བིད་ནར་རེད་བ། ད་འདི་གི་ཁ་ན་ན་ནི་ད་ངས་ང་རང་གི་ཉམས་མྱོང་བསགས་རྒྱུ་ངེད་ཀྱི་ཨེགས་པི་རི་ཡན་སི་ངས་རང་ཚོ་ལ་ཤེར་བྱེད་དགོས་བསམ་སོང་། ག་རེ་བྱས་ན་ག་འདྲས་ན་དུས་ལ་ག་རེ་ཆགས་ཀྱི་ཡོད་མེད་རོ། ག་རེ་ཆགས་མེད། ག་འདྲས་བྱས་ན་ཡོད་མེད། འོ་དེ་ངས་རང་ཚོ་ལ་འགྲེལ་བཤད་རྒྱག་དགོས་བསམ་ཡིན་པ། ང་དང་པོ་དང་པོ་ཡོད་ནིའུ་ཇར་སི་ཕྱིན་ཡིན་པ། ང་ཇན་ཝ་རི་གི་ཏ་རིག་27་26་27་དུ་ནིའུ་ཇར་སི་ལ་ལས་ཀ་རོགས་བྱས། ཕཱམ་ལ་ཕ་གིར་རྩེད་མོ་རོགས་རྩེ་ཕུཊ་བོལ་རོགས་རྩེ་འདི་ཡང་ཞག་པོ་དྲུག་བདུན་གྲང་མོ་འདུག་རླུང་བུ་རྒྱག་མི་བ། ནས་རྗེས་ལ་ང་གཟའ་སྤེན་པ་ཉི་མ་དེ་ནིའུ་ཡོག་མར་སླེབས་མར་ཀེ་ལས་ཀ་བྱས། དེ་དུས་ཀ་མིད་པ་རོགས་ན་གི་མི་འདུག་ད་གྲང་མོ་སོང་ཡོད་ནི་གཟའ་ཟླ་བ་ལ་གངས་རྒྱག་སོང་དེ་ནིའུ་ཡོག་གངས་ཤུགས་ཆེན་པོ་རྒྱག་སོང་ཡ། གཟའ་མིག་དམར་དེ་མིད་པ་རོགས་དེ་ན་སོང་ཡ། མིད་པ་ན་དེ་ནི། རྗེས་ལ་ངས་ག་རེ་བྱས་ནས་སང་ཉིན་དེར་བལྟས་ཡིན་པ་རྒྱུན་གཟའ་ལྷག་པ་ལ། རྒྱུན་མིད་པ་དེ་ངའི་རོགས་པ་ཅིག་ཡོད་ཁོ་གརལ་ཕྲེན་ཌི་ནར་སི་འགྲོ་ངས་ཁོར་ཕོན་བཏང་མིད་པ་ན་སྨན་ག་རེ་ཟ་དགོས་ན་ལས། ཁོ་གི་ཊོན་སིལ་གི་སྨན་འདུག་ཁོ་འོ་དེ་སྤྲད་སོང་ཁོ་ག་རེ་སྨན་འདི་འདྲ་ཞིག་ཉོ་དགོས་རེད་ལབ་ནས། མིང་འདྲ་སྤྲད་སོང་ང་རྗེས་ལ་འདི་སྒྲུང་འདྲ་འགྲོ་སྨན་འདི་ཉོས་ནས་ཟ་ཡ་མ་ཉི་མ་གཉིས་ཟ་ཡིན་གི། གཅིག་པ་གཅིག་རྐྱང་འདྲ་བོ་རེད་ཤག་ད་ང་རང་གར་ཐོག་ད་ང་ཊོན་སིལ་འདྲ་བོ་ཆགས་སོང་ཊོན་སིལ་ལ་ག་ནམ་རྒྱུན་མིད་པ་ན་ཡ་དེ་ཡོང་གི་ཡོང་མ་ནས་རྒྱ་གར་ཡོད་དུས་བ་བལ་ཡུལ་དུ་ཡོད་གྲང་མོ་ཆགས་ཡོད་བ། ད་དེ་བསམ་ད་ང་སང་ཇིབ་ཅོ་པྲ་སྨན་ཁང་འགྲོ་རེད་སི་ཊེན་ལ། སང་ཇིབ་ཅོ་པྲ་སྨན་ཁང་འགྲོ་དུས་བ་ཅོ་པྲ་གི་དངོས་གནས་བྱས་ན་ང་མིད་པ་ལྟ་བ་རོགས་ཡ་དེ་འདྲས་འདུག་མིད་པ་ན་འདུག་དུས་སུ་སོར་ཐྲོཊ་འདྲ་བོ་དེ་འདྲས་རེད་ལབ་རོགས་ལམ་སང་ཁོ་གིས་ཨེན་ཊི་བྷའོ་ཊིག་སྨན་ཁོ་སྤྲད་སོང་བ་ཡོད། 500mg ད་དེ། ཕ་རའི་ཌེ་ལ་ཟ་ཡིན་པ་སེ་ཊར་ཌེ་ལ་ཟ་ཡིན་པ་སན་ཌེ་ཉི་མ་ལ་ཡ་མི་ཡོད་རོགས་ཆགས་སོང་ཁོང་ཚོ་སོང་། གཟུགས་པོ་ཚང་མ་འདི་འདྲ་རེད། ངས་འདི་ཉི་མ་འདི་ལ་ང་ཡང་ནར་སི་ཡག་པོ་འདུག་ང་འདི་པུ་ར་ཚ་ཚ་ནས་ཁོས་ཀོ་བིཌ་ཅེག་བྱེད་ཀྱིན་པས་ལ་བསམ་པ། ཁོ་དོགས་པ་དོགས་ཀོ་བིཌ་ཡོད་མེད། འགྲོ་རོགས་ལ་མི་འདུག་ད། འདི་ངས་ཡ་ཡ་ང་ཅེག་བྱེད་ཀྱིན་ལ་ཡིན་པ་ནས་ང་ཅེག་བྱེད་བཞིན་PCRལ་ཉི་མ་གསུམ་ཅན་སླེབས་ཀྱི་ལ་སོང་། ད་ང་ད་དགྲ་བོ་ཆགས་ད་ཡོད་ད། ཁོས་PCRཅེག་བྱེད་ཀྱིན་མིད་པ་འགྲོ་ན་དེ་ག་འདྲས་འདུག་མི་ཀོ་བིཌ་དེ་རྒྱུ་མ་ཚ་བ་འབར་མ་སོང་ང་། ཆམ་པ་ནི་བརྒྱབ་མ་སོང་། ཀོ་བིཌ་མ་རེད་བསམ་སོང་ང་བསམ་པ་ནང་ཡོད། ཡིན་ན་ང་ནང་ལ་སོ་ཤལ་ཌིས་ཊེན་སི་ཡོད་དེ་ཡིན་ད། ང་རང་རུམ་ལ་འཛུལ་ཆུ་ཆུ་གོ་ནས་སྐད་ཆ་བཤད་མེད་ནི་སུ་ཡར་སྐད་བཤད་དགོས་མ་རེད་ད། ང་སེམས་ཁྲལ་ག་ལེ་ཡོད་ད་གལ་སྲིད་ངའི་རི་པོར་ཊི་དེ་ལ་པོ་ཟི་ཊིབ་ཐོན་ན། ཁོང་ཚོ་ལ་འགོས་ན་ང་ཡོད་ཉོབ་ས་རེད་ང་ཕིལ་བར་མི་ལ་མ་འགོས་ན་བསམ་གོ་ད་ང་སེམས་ལ་ཡོད། སུ་སུ་ད་ན་ཚར་ཕ་ཆོ་ཁོང་པ་ས་དེ་ག་ང་ནི་ཆུང་ཆུང་དུས་ཡ་ཆུ་བོ་རུ་པོ། ད་ཁོ་ལྟ་བའི་ཞུ་མཁན་ལབ་རེ་འགྲོ་ཁོ་ཚུལ་གསུམ་པ་མ་ལེགས་མར། ཁོ་ལབ་རེ་མ་འགྲོ་བུ་ད་ང་རང་ཁ་ལག་འདྲ་བོ་བཟོ་ག་འགྲོ་ལག་ཤུབས་གོན་ནས་འགྲོ། མཱག་སི་འདྲ་བོ་གོན་ཏེ་འགྲོ་གི་ཡོད་ད་ང་རང་ཡོད་དེ་མ་ལག་ཤུབས་འདི་འདྲས་ད་དེ། དེ་འདྲས་ངས་གོང་ཕུལ་བར་ཤུགས་པོ་བྱེད་ཀྱི་ཡོད་ད་དེ། བེད་སྤྱོད་བཏང་འདུག་བས། སོ་སོ་རུམ་ནང་སྐྲག་ཤོག་ནང་བླུགས་ལ་བླུགས་བས། གསང་སྤྱོད་བེད་སྤྱོད་བཏང་ང་ཚོའི་ད་ཅི་ད་རེ་སུམ་གཉིས་ཡོད་ད་གསང་སྤྱོད་ང་ཚོ་ཁོང་ཅོ་ཅོ་ད་ཁོ་རང་ཚོ་ཁ་བཏང་ཡོད་ང་ང་ལོག་ག་དེ། གསང་སྤྱོད་ནང་འགྲོ་བ་དང་། འདི་ཕྱི་ཐག་བཏང་གི། སྒོ་འདི་ལ་འདི་ཕྱི་ཐག་བཏང་གི་ང་རང་སྒོ་འདི་ལ་ཊེབ་གར་བྱས་ཡོད་ནི་སྒོ་ཆེན་འདི་གིར་གི་སྒོ་ངའི་ནང་ལོགས་རྒྱབ་བྱས་ཡོད་སྒོ་འདི་འདི་རོ། རྗེས་ལ་རི་པོར་ཊི་སླེབས་དོ་པོ་ཟི་ཊིབ་ཆགས་ཤིག་གི་རོ། ཡིན་ན་ཁོང་ཚོ་ཚང་མ་ཨོ་ཁེ་རེད་ཚང་མ། ད་ག་ཅིག་ཁ་ལ་མཱག་སི་བཏོན་ནས་ད་ལག་ཤུབས་མེད་ཐབ་ཚང་ང་རང་ཧ་ཡང་གཅིག་མ་མེད་གྲོ་ཆུ་མཐུག་པོ་བཏགས་ནས་པགས་ས་ཡིན། གྲོ་ཆུ་མཐུག་པོ་པགས། གཉིད་དེ་ཆར་གྲོད་ཁོག་ཤེས། པི་ཏ་ཤི་འུ་ད་གྲོད་ཁོག་མི་ཁ་ཤས་ནས་ཉི་མ་གཉིས་མ་ཤེས་མ་སོང་ལ་ཡ་འདྲ་བོ་འདུག་འདུག་མི་མི་དེ་འདྲ་རྟགས་མཚན་འདྲ་མི་འདྲ་འདུག་ད། ཁ་ཤས་ང་གྲོད་ཁོག་ཉི་མ་གཅིག་ཤེས་སོང་དེ་ནས་ང་ཁ་ཁུ་ཆག་མ་སོང་ཉི་མ་14་ང་ཀོ་རན་ཊིན་ཉི་མ་12་ནས་ང་དྲག་སོང་ལབ་འདུག་ཡོ། ང་དོན་ནས་ཅེག་བྱེད་དགོས་སོང་མ་རེད་ཁ་ཤས་ཀྱིས་ཅེག་བྱེད་གལ་ཆེན་པོ་རོགས་ཀོ་རན་ཊིན་ན་ཕར་ཕྱོགས་མི་རུ་མི་ར་མགོ་སིག་ལ་མི་ལ་ཐུང་གི་འདུག་ཡ། ཁ་ཤས་ཁ་ཁུ་ཅིག་མེད་ན་མགོ་གཅིག་པོ་ན་བསྟན་འདུག་ཡ། ད་ང་ལ། མགོ་བོ་ན་སོང་གྲོད་ཁོག་ཤི་ཟ་ཡིན་པ་ཟ་ཤེས་ཟ་ཤེས་ཟ་ཟེ་ཟ་གི་ཟ་གི་ཤེས་གི་འདུག་ཟ་དེ་འདྲ། ཀོང་ཟ་ཡ་སྡུག་པ་གཅིག་ལིང་མོ་ཀང་ཏུ་ཉུང་ཟ་དེ། ཅི་ལ་འདྲེ་ད་ལི་ཟ་ཡ་སྡུག་པ་ལི་ཟ་འདྲེ་ད་ལི་ལྟར། གྲོ་ཆ་ཐུག་པ་ཆུ་ཁོལ་ཚུ་ལྔ་བ་ལང་བཏུང་རྐྱང་བྱེད་ཆུ་བཏུང་། གཅིན་པ་བཏང་ཆུ་བཏུང་གཅིན་པ་བཏང་ཆུ་བཏུང་གཅིན་པ་ཆུ་ཚ་བོ་ཚ་བོ་བཏུང་རྒྱུ་སི་ཊིམ་བྱེད་རྒྱུ། ཁ་གདངས་ནི་སི་ཊིམ་བྱེད་རོགས་ཤི་མ་ཤི་འདི་འདྲ་བྱེད་མ་ཆུ་ཁོལ་མ་གི། འདི་འདྲ་བྱས་ནས་ཉི་མ་16་བསྟེན་དང་། ཉི་མ་16་རྗེས་ལ། དེ་ང་ཅེག་ཨབ་འགྲོ་པ་CDMD ཇེག་སན་ཡོད་དེ་བས། རི་ཛལ་ནེ་གེ་ཊིབ་ཆགས་སོང་། ནེ་གེ་ཊིབ་ཆགས་ད། ད་ན་ཚ་ནེ་གེ་ཊིབ་ཆགས་ནས་ད་སང་ཉིན་དེ་ལ་མིད་པ་ད་ལྟ་སྐམ་པོ་འདྲ་བོ་ཆགས་འདུག་དེ། མིད་པ་སྐམ་པོ་འདྲ་བོ་ཆགས། ད་དོགས་པ་ཟ་ཡ་ཅོག་ནེ་གེ་ཊིབ་ཐོན་སོང་རེ་པིཌ་ལ། ཚུལ་ཆེ་ག་ཅིག་རི་པོར་ཊི་སླེབས་སོང་ད་ག་རེ་ན་བསམ་དོགས་པ་ཟ། ནང་སླེབས་རོགས་ཁ་རེ་རོགས་གོན་འདི་གས་ད་ཉི་མ་གསུམ་བཞི་དེ་ཡིན་ད། འདི་རྗེས་ལ། ཨམ་ཆི་ལ་སོ་ཏྲེ་ཤན། བྲོང་སི་ལ་བོད་པ་ཨམ་ཆི་ཡོད། ཨམ་ཆི་ལ་ནི་གཞི་ནས་ཕོ་བ་སྐྱོན་ཆགས་པ་ཕོ་བ་ནད་པ་མ་ཏི་སོ་ཡར་གེ་སི་ཊིག་ཆགས། བད་ཀན་ན་ཚ་ལས་འགྲོ་འདི་ལ་འདི་ཆགས། ཁོག་པ་ན་ཚ་བ་འདུག་ལ་སོ། མིད་པ་དེ་འདྲ་བྱེད་ཀྱི་ལ་དངོས་གནས་ང་གྲང་རོགས་ཕྱི་ལོགས་གྲང་མོ་རོགས་ཆགས་འདི་ཆགས། དེ་ཅིག་ང་ཆུ་རྐྱང་བཏུང་འདྲ་དང་མེན་འདི་ཨེགས་པི་རི་ཡན་སི་ག་ཆུ་རྐྱང་བཏུང་འདྲ་དང་། ཆུ་ནང་ལ་ན་གཉིས་ཀྱི་ཐང་བླུགས་ཡོད་རེད་བ། ན་ནིང་ཇེ་སི་མིན་ཊི་ར་གཅིག་བླུག་དགོས་ལབ་འདུག་ཆུ་ཆུ་རྐྱང་བཏུང་གི་ཡོད་མ་རེད། ཆུ་ཆུ་རྐྱང་བཏུང་བསྡད་ནས་ད། ཕོ་བ་ལ་རྒྱབ་ཤག་ཡ་མ་ལ་རྒྱབ་ཤག་མི་ལ་སྐད་ཆ་འདི་ལབ་འདུག་ང་ཡོད་ཡོད་མགོ་ན་སོང་། མགོ་ན་ཅིག་མགོ་ན་གྲོད་ཁོག་བཤལ། མགོ་ན་གྲོད་ཁོག་བཤལ། འདི་གཅིག་པར་ཚ་བ་འབར་ཡོད་མ་རེད་ད། ད་ན་དུས་བར་ན་ཚ་ལ་ཀོ་བིད་ལ་ན་ཚ་རྟགས་མཚན་བཞི་ཐམ་པ་འདུག་རྗེས་འགྲོ་འགྲོ་དུས་ཚ་བ། གློ་རྒྱག་ན། ནི་མིད་པ་ན་ན། ཆམ་པ་རྒྱག་ན། འདི་བཞི་ཡོད་ན། འདི་བཞི་ན་གཅིག་ཡོད་ན། ཁྱེད་རང་འདི་རེད་བསམ་ནས་བསམ་པ་ན་དྲན་ནས་ལམ་སང་ཅེག་བྱེད་ག་རྒྱུག་ལོ། རང་ཚོ་སུས་ན་ཅེག་བྱེད་ག་རྒྱུག་ཁ་མ་ཅེག་ཅེག་བྱེད་རང་ཆོས་ན་གོ་ཏི་ཚུགས་དུ་གར་ཚ་ཡ། ཅེག་བྱེད་མི་གཞན་པ་དེ་སོ་སོའི་རུམ་མེཊ་འདྲ་དགོས་ཀྱི་མ་རེད་བ། མེད་འོ་འདིར་ད་གལ་ཆེ་ཤོས་དེ། ད་རུམ་མེཊ་འདི་སྙིང་རྗེ་བ་མིན་སེམས་ཡག་པོ་མེད་ན་ཡོང་ནས་སྒྲུབ་བཀྲ་ཤིས་ལ་ཆགས་ཀྱི་རེད་ཡ། ཁ་སང་འདི་བར་བལ་ཡུལ་ནས་མི་འདི་མི་30་ག་ཚོད་ཅིག་ཕྱི་ལོགས་ལ་པར་ཊི་འགྲོ་འགྲོ་དོ་ད་ཁང་པ་ལ་ནི་ཨབ་སི་ཊེཊ་ནིའུ་ཡོག་དེ་མི་ཚང་མ་ན་འདུག་ད། མི་གསུམ་སི་རི་ཡས་གཞན་པ་ཚང་མ་ད་དེ་འདྲ་འདྲ་པོ་རེད་ད། ད་འདི་ལ་ཞེད་དགོས་ཡོད་མ་རེད་ད། ན་ཚ་ད་མེན་ཊ་ལི་ཝེ་རི་སི་ཊོང་དགོས་རེད་ད། ཊི་བི་ལྟ་རོགས་སོབ་སོབ་ཅན་དེ་མ་ཉལ་ད། ང་ནས་ཞིག་ཉལ་ནས་ཞིག་ང་ཉལ་ནས་བྱབ་ཁྱེར་ནས་ཉལ་གི་ད་ངས་རང་ཚོ་ལབ་པར་ད་ཉལ་རྒྱུ་མི་འདུག་གཞུག་གུ་ང་ལ་འདི་འདྲ་བཙལ་དགོས་འདུག་ལུས་རྩལ་འདྲ་བོ་བཙལ་དགོས་འདུག་འདི་འདྲ་བྱེད་དགོས་རེད། གཟུགས་པོ་ཉོབ་ཏོ་ཆགས་ད་འདུག་ལུས་རྩལ་ཏོག་ཙམ་སྤྲད་དེ་ལ་ང་འདི་འདྲ་ཅིག་སྤྲད་མེད། འདི་འདྲ་དེ་ཉལ་ཉལ་བ་ཊི་བི་ལྟ་ཉལ་དགོས། གཟུགས་པོ་འབུ་ཤི་ཚར་ད་ཡིན་ན་མིའི་གཟུགས་པོ་འདི་འདྲ་རེད། རྒྱལ་ཌོག་ཊར་གྱི་འགྲེལ་བཤད་པུ་ར་རྒྱག་དང་རྒྱག་ངེས་ལ་དུ་དྲག་ཚར་ན་མི་ན་གི་རེད། ན་ཚ་འདི་ན་ཚ་དེ་ལ་དགོས་མ་རེད་ད། གཞན་པ་དེ་ན་འདྲ་མིན་ན་དེ་ཁྱོད་རང་ལ་གྲོད་ཁོག་ལ་གེ་སི་ཆགས་ཤག་ཨེ་སི་ཌི་ཊི་འབར་ཆགས་ཤག་རྩ་བ་ལས་ཀྱང་གཟུགས་པོ་ཉོབ་ཏོ་རོ་ཆགས་འདིར་འདུག་འོ་དེ་བྱས་ནས་ད་མ་ན་ངོ་ནས་རང་ཚོ་ལྕགས་པོ་བྱེད་ལོ། ང་ཚོ་དང་པོ་དང་པོ་ཞེད་ན་ནིང་2020་2020་རང་ཚོ་ཞེད་དང་། 2020་2020་གི་མར་ཆི་གི་ཏ་རིག་15་ནས་ང་ཚོ་མར་ཀེཊ་ལས་ཀ་བྱེད། ང་ཚོ་བོད་པ་བུ་ཚང་མ་ལས་ཀ་བྱེད་མ་ཡོད། ཨེ་པི་རིལ་བར་བསྡད་ལ་ཟླ་བ་གཅིག་ཆག་མ་བསྡད་མ་ནང་ལ་ཨེ་པི་རིལ་ཏ་རིག་24་ད་ལས་ཀ་འགོ་བཙུགས་ཤག་ང་ཚོ། དེ་དུས་ག་ལ་མཱ་སི་ཀི་པུ་ར་བྱེད་ཞེད་སྣང་གོ་གོ་ན་ཚ་དགོས་ཡོད་མ་རེད་ད། མཱ་སི་ཀི་ལག་ཤུབས་གོན་རྒྱུ་ས་ནི་ཊ་ཛར་བྱེད་དགོས་རོགས་པས་ཊེག་ཁེར་ཟླ་བ་གཉིས་གསུམ་བཞི་ཡ་མེད་ཞིག་བསྡད་ལ། ཁྱོད་འདི་ལག་པ་འཆང་སྣ་ཁུག་ལག་པ་འཆང་འདི་འདྲ་ཆགས་ཉོ་མགོ་ཐོག་ཡ་མེད་དང་ད་ན་ད་ཡ་མེད་ནོར་མལ་ཆགས་ཞིག་སླེབས་འདུག་འོ་འདི་སེམས་ལ་ཁྲིད་རྒྱུ་མ་རེད། ནང་ལ་སླེབས་པ་ད་ལག་པ་ཡིན་གཅིག་མིན་གཅིག་བཀྲུ་ར་ས་ནི་ཊ་ཛར་བེད་སྤྱོད་བཏང་། རེ་ལི་ནང་འགྲོ་ཡི་དམིགས་བསལ་གྱི་ལབ་ཡོད་རེད་ད། འདི་ག་1700་108་ད་དེ་བྲོས་ན་ད་ང་ན་འདི་རེད་བ། ཨ་མའི་སྒོ་དེ་འདུག་དགོས་མི་འདུག་ངེས་པར་དུ་རང་ནང་སླེབས་ལག་པ་འཁྲུད་རྐྱང་བྱེད་མ་གཏོགས། ང་ལག་པ་འཁྲུད་དང་དྲན་པ་འགྲོ་བྱེད་ནང་དེ་རི་མོཊ་ཀོན་ཊོལ་ལག་པ་འཆང་། མོ་བཱའིལ་ལག་པ་སྣ་ཁུག་ལག་པ་འཆང་འདི་འདྲ་ཞེ་པོ་ཡོད། ང་སྣ་ཁུག་འདི་ལ་དབུ་མ་ནི་དཔེ་ཟབ་ར་ར་ནི་ང་ལ་དགོས་ཤེས་ཀྱི་དཀའ་ངལ་དཔེ་ལ་ད་ག་ཚོད་ཟླ་བ་གཅིག་དང་ཉི་མ་10་ཐམ་པ་དེ་ལས་ཀ་མེད་འདི་ལས་ཀ་ཉི་མ་གཉིས་ཨེཊ་ལིསཊ་ཡོད་དེ་མེད་པ་ཆགས་གྱོང་རག་སོང་སོ་སོ་ལ། ད་ནི་གཟུགས་པོ་དེ་བདེ་བོ་མི་འགྱོ་ཝིག་ཆགས་དེར། དཀའ་ངལ་འདུག་ན་མོ་བ་བྱེད་ན་སོ་སོ་ཁེ་བཟང་རེད་བ། མ་ན་ངོ་ལ་གར་བྱེད་པར་ཊེག་ཁེར་བྱེད་དང་། ངེས་པར་དུ་སོ་སོ་ན་ནས་ཁ་ཤས་ན་བ་དང་ཆམ་པ་རྒྱག་གི་མ་རེད་ད། མིད་པ་རང་ན་མི་ཁྱེད་ལ་འགྲོ་སྐོར་སྐད་ཆ་དྲང་པོ་ཤོད་མ་ནུ་མི་འདུག་དེ་དུས་ཧ་གོ་ག་མིད་པ་ན་ཨོ་ད་ང་འདི་ཡིན་ས་ནས་ཅེག་བྱེད་རྒྱུ་ངོ་ཚ་གོ་མ་རེད་ད། ད་སང་ཅེག་བྱེད་འགྲོ་འགྲིག་གོ་རེད་ད། ཁ་ཡོད་རེད་ཡ། ལོ་100་སྔོན་ལ་ཕུ་ལུ་ཡོད་ན་ཚ་ཡོད་སྨན་ཡོད་མ་རེད། མི་མང་པོ་གྲོངས་དང་མ་ཨི་ཊ་ལི་དང་པོ་དང་ག་ཚོད་གྲོངས་ན་ཚ་སྡུག་ཅག་མ་རོགས་ཡ། འདི་ན་ཚ་ཚང་མ་འདི་འདྲ་དང་ལོ་15་ཅིག་འདི་ཡུས་ཊུ་འདྲ་ཆགས་འགྲོ་ག་ཡ། ཅེག་བྱེད་མི་ལ་མ་གོ་མི་ལ་གོ་མ་བཅུག་དེ་གལ་ཆེན་པོ་དཔེ་རེད་ད། གལ་སྲིད་མི་དཔེ་གཟུགས་པོ་སྐམ་ཚོར་བྱས་ཁྱེད་མི་ཏྲ་སི་ལ་ཆགས་ན་སྡིག་པ་བསགས་ར་རོ། འདི་ཅན་ངེད་ཀྱི་རང་ཚོ་ཚང་མ་སྙིང་ཐག་པ་ནས་རེ་བ་ཞུ་གི་ཡོད་ལོ། ད་ང་རང་ཉམས་མྱོང་ང་ཁ་སང་ཉི་མ་གསུམ་བཞི་ང་ལབ་མ་ལབ་བསམ་བསྡད་ཡོད། ད་ང་སེམས་པ་ལ་བདེ་མ་སོང་ལབ་ཤོར་ན་ཡག་གི་རེད་ཡ་བསམ། ཁ་ཤས་ད་ལྟ་ན་དུས་ཀྱི་ཁོང་ཚོ་མགོ་མ་ཚོས་ཁོ་འདི་བྱེད་ཀྱི་རོགས་ཡ། ཡང་གི་དབུགས་བཏང་དཀའ་ལས་སྤྲད་རོགས་ཆ་ན། ན་དུས་དུས་ནེ་གེ་ཊིབ་དོན་དབུགས་བཏང་དཀའ་ལས་ང་འདི་སྤྲད་སོང་ནེ་གེ་ཊིབ་ཆགས་ཚར་ད་ཡིན་ན། འདི་གེ་སི་ཊིག་གི་ཆགས་འདུག་ད། གེ་སི་ཊིག་གི་དངོས་གནས་བར་ཆགས་འདུག་གེ་སི་ཊིག་ཆགས་རོགས་ཨེ་སི་ཌི་ཊི་མང་པོ་ཆགས་ན་དབུགས་བཏང་འདི་དཀའ་ལས་རོགས་སྤྲད་སོང་ད་ང་ལ། ང་ནེ་གེ་ཊིབ་ཆགས་ཚར་ནས་ང་ཉི་མ་གསུམ་བཞི་ཕྱིན་འདི་ང་ཨེམ་ཆི་ལ་ཚོ་འགྲོ་རོགས། འདི་ང་སྔོན་མ་མོ་གི་ལ་ཉོ་བུ་མོ་ཅིག་སྔོན་མ་ང་ལ་ཉོ་ཡོད། འདི་འདྲའི་གི་ཅེག་བྱེད་ཡ་རེད་དེ་ཡོད་རེད་ལ། 96་བར་དུ་ཡོད་རེད་ལ་སོ་མོ་གི་ཡོད་མ་དྲན་སོང་། ང་རྗེས་ལ་ཡོང་རྒྱུ་CDM་དེ་སེ་ཀེན་ཌ་ཊའིམ་འགྲོ་ཡིན་ད། ང་ག་ཚོད་ཀོ་བིཌ་གཅིག་དང་ཁྱེད་གཉིས་ཀ་བྱེད་ལ་ངས་རི་པོར་ཊི་བཏོན་ང་དེ་རེད་ལ་ནེ་གེ་ཊིབ་ཆགས་སོང་། ཡིན་ང་དབུགས་སའི་དཀའ་ལས་འདུག་ཁ་ཅིག་འདྲེ་ལ་ཡིན་པ་ད། ཡོད་98་རེད་ཤག་ལ་ཁྱོད་རང་ཨོག་སི་ཇན་ཡག་པོ་འདུག་ལ་ཌོག་ཊར་སྐད་བཏང་སོང་། ཅེག་བྱེད་ཐུབ་པ་ནི་མ་རྙེད་སོང་ད། གེས་འདུག་ལ། ད་གེས་ཀྱི་དབུགས་སའི་དཀའ་ལས་མེད་ང་ཧ་གོ་གོ་མར་དང་། ང་ཨེམ་ཆི་ཆོས་དར་ལ་སོ་འགྲོ་ཨེམ་ཆི་ལ་གི་ཏག་ཏག་ལ། ཁོག་པ་ཚ་བོ་འདུག་གེས་ཊིག་ཆགས་ཤག་ཨེ་སི་ཌི་ཊི་འདུག་ཁྱེད་རང་འདི་གི་དབུགས་བཏང་ཡ་དེ་དཀའ་ལས་འགྲིག་ཡོད་རེད་ལ། རེད་ཤག་ད་ད་ལྟ་སྨན་དེ་ཟ་ཟ་ཉི་མ་13་དང་ཨེམ་ཆི་ལ་སྨན་ཟ་དེ་དབུགས་བཏང་ཡ་དཀའ་ལས་དེ་མི་འདུག་འོ་དེ་འདྲའི་རྟགས་མཚན་ཆགས་ཀྱི་ཡོད་རེད་ན། ན་དུས་དུས་ག་ལ་འདི་མར་དང་ཀོན་ཕིའུ་སི་མ་བྱེད་མ་དེ་རང་ཚོ་ཡང་། ཅེག་བྱེད་ལ་རྒྱུག་འོར་དང་འགྲོ་འོར་དང་ཡིན་གྱི་མིན་ཡང་། དབུགས་ད་དེ་བ་ཡང་ངེད་ཀྱི་ལགས་སུ་ད་ནས་ཡང་། རྒྱལ་ལ་ང་ལ་ལན་མ་བྱེད་མི་འདུག་གྲོགས་པོ། ཐུགས་རྗེ་གནང་། ཅར་དུ་ཞེད་དགོས་མ་རེད། ངོ་མ་དང་པོ་དང་པོ་ཞེད་སྣང་བྱེད་པ་ད་དེ་འདྲ་ཞེད་སྣང་ཡོད་མ་རེད། འོ་དེ་ད་དེ་ཁ་སང་ང་ནེ་གེ་ཊིབ་ཆགས་ནས་སོང་ནས་ཏ་རིག་21གི་ཕེབ་རུ་ཝ་རི་ནས་སོང་ནས་དེ་ནས་ང་ནང་ནས་མར་གོམ་པ་ཡན་ཏི་སི་སི་ཝོག་འགྲོ་གི་ཡོད་ག་ལེ། དེ་ནས་ཀུན་སི་ཕ་གི་བར་དུ་འགྲོ། ཀུན་སི་ནང་ལོགས་བར་ཇེག་སན་ཡང་ཕ་གི་པཱག་ཨེ་ཌམ་སི་པཱག་བར་ནང་ལས། ཐང་ཆད་ཀྱི་འདུག་ཡ་ཡོ། འོ་དེ་ག་ལེ་ག་ལེ་འགྲོ་དེ་ཁ་སང་མ་དང་པོ་སི་ཊར་ཊིང་སྐོར་ང་ཉལ་དེར་འོ་དེ་ཅིག་བྱེད་དགོས་རོགས་དེ་བྱེད་མེད་རོགས། ད་དེ་རིང་ང་དེ་ཐག་རིང་པོ་འགྲོ་གི་ཡོད། ད་དེ་རིང་ང་མེན་ཧེ་ཊན་འགྲོ། བྲུག་ལིན་འགྲོ་བྱས་ཡིན། སང་ཉིན་ཀེམ་བེལ་འགྲོ་ཡིན། བྲུག་ལིན་ང་རོགས་པ་དེ་ཚོ་འགྲོ། རོགས་པ་ལ་ཐུག་གྲོགས་པོ་དེ་ཚོ་ལ་ཡིན་ན་ངེད་ཀྱི་ཚང་མ་རི་ཛལ་ཚང་མ་འཁྱེར་ཡོད་ད། སི་ཀི་རིན་ཤོཊ་ཁ་སང་PCRདང་རེ་པིཌ་གཉིས་ཀ་ཅེག་བྱས་ན་ང་ད་དེ་ཡིན་ལ་ནི་ཡང་མི་ཕར་ཚུར་དོགས་པ་ཟ། མི་དོགས་པ་བྱེད་དོ། ཁ་ཤས་ཁ་ཤས་ཁོ་ན་ཁོ་ཞེད་ཀྱི་འདུག་ཡ། ཞེད་དགོས་མ་རེད་ལ། སོ་སོ་རུམ་མེཊ་ན་ཁོ་ན་ཅིག་ཁོ་ལ་ཞེད་དགོས་མ་རེད། ད་ཁོ་ག་རེ་དགོས་དགོས་རེད། སྙིང་རྗེ། ཁོ་ལ་རོགས་པ་བྱེད། ཁ་ལག་ག་རེ་ཟ་ཡ་འདོད་པ་འདུག་ཁྱོད། མོག་ཐུག་ཁྱེར་ཡོང་ག་ཨ་མ་ཟ་ཁང་ནས་ལབ་ཡ་འདྲ་བོ་དེ་འདྲ་ད་ཡོད་རེད། ད་ཕ་ཡུལ་ལ་མོག་ཐུག་དགོས་པས། མོག་མོག་དགོས་པས། རོགས་པ་བྱེད་རོགས། སྙིང་རྗེ། མི་ན་འདུག་ནི་ཁོ་ལ་ཅིག་ཁྱེར་ཡོང་ན་དགའ་གི་རེད། ངའི་རོགས་པ་དེ་ཕོན་བཏང་ནས་ང་ལ་བདེ་བོ་ཡིན་པས་དྲིས་དུས་ག་ལ་ངའི་རོགས་པ་བྱེད་ཁོ་རྐུ་མ་ན་ཚར། ང་དེ་འདྲ་འདྲ་བོ་རེད་ཤག་ཁ་ལག་ཟ་འདོད་པོ་ཁ་ལག་ཟ་མི་འདོད་ཨ་རོགས་གྲོགས་པོ། ཡིན་གཅིག་མིན་ཟ་འོར་ད་ལ་ཟེར་ཡ། ཁ་ལག་ཟ་ཨུ་ཚུགས་རྒྱན་ཟ་གི་གྲོ་ཆ་ཐུག་པ་འདུག་ན་ང་ཐེངས་ནས་མོག་ཐུག་དེ་འདོད་པ་ལས་སུ་ཡང་པ་ཡིན། ནམ་ནི་ཁོ་གི་མོག་ཐུག་ཁྱེར་ལ་ཞིག་དེ་ཨ་ཅག་ལགས་ཆུང་ཟ་ཁང་ནས་མོག་ཐུག་ང་སེམས་སྙིང་སང་ལོག་ཆེ་མོག་ཐུག་ཟ་ལ་ཀུན་རེ་སོང་སྐྱིད་པོ་དེར་བཟོད་ཐུབ་མར་མོག་ཐུག་ང་ཧ་ཡང་ཆེ་ནས་བཟོད་དུ་གོ་རོགས་དཔེ་ཁག་པོ་དུ་ཡོད་དེ་ཅི་ནས། འོ་དེ་འདྲས་ད་སང་ཉིན་ཕར་འགྲོ། སོ་སོ་ན་དུ་ཁ་ལག་ར་དུ་སྐྱིད་པོ་འདུག་ད་འདི་ན་ཞིག་གི་བྲུག་ལིན་ལ་འགྲོ། པྲོ་སེ་སི་པག་ཆེན་པོ་ཞིག་ཡོད་རེད་བ། འདི་ལ་ངང་པ་ཡོད་རེད་དེ། སྤྲད་ཨེ་ལོ་འགྲོ་མ་རེད། ཁ་ལག་ད་ང་ངང་པ་ལ་སྦྱིན་པ་བཏང་རེད། ངང་པ་ལ་ཁ་ལག་སྤྲད། རོགས་པ་དེ་ཚོ་ཐུག་སང་ཉིན་གསུམ་བཅུའི་དུས་ཆེན་རེད། ཀེམ་བེལ་ལ་འགྲོ། ད་ཐག་རིང་པོར་ད་ལུས་རྩལ་རྩེ་བར་བ་སུ་གོ་ད་དཀའ་ལས་འདུག་ད་རྩེ་གི་རྩེ་འགྲོ་བར་ད་ཟླ་བ་གཅིག་ཉི་མ་10ཡོད། ན་སོང་ནས་འོ་དེ་ག་ལ་མ་ན་དངོས་གནས་དེ་བྱས་ནས་ངས་ལབ་ཡོད་ད། གཟབ་གཟབ་བྱེད་ལ་ནི། ནམ་རྒྱུན་ང་ཡུ་ཊུབ་ག་ཚོད་བཟོས་ན་ངས་སྐད་ཆ་འདི་འདྲ་མང་པོ་བཤད་ཤེས་ཀྱི་མ་རེད་དོ། ང་ཡང་ཅིག་ངོ་ཚ་རོགས་གཅིག་ཡོད་མེད་དེ་ཡོད། ཅེས་དེ་རིང་ང་མ་ཤེས་ཁ་མེད་ཆགས་སོང་དཀོན་མཆོག་གསུམ། དཀའ་ལས་འདུག་ཡ་མི་ལ་དུས་བ་ལ། ཕར་ཕྱོགས་ལ་མི་ཕར་ཕྱོགས་མ་ན་ཡ་ཅིག་ང་སོ་སོའི་ཉམས་མྱོང་དེ་བཤད་དགོས་རོགས་ཡ་ཨེགས་པི་རི་ཡན་སི། ཁ་ཤས་ན་ན་ལབ་མི་འདུག་ཡ། ཁ་ཚུམ་བསྡད་ང་ན་ན་ཁ་ཚུམ་བསྡད་དེ་བཤད་དགོས་ཡ་མ་ཕར་ན་ན་ཚ་རོགས་ན་ཚ་མི་ཚང་མ་ཡོང་གི་རོགས་ཡ། དཀའ་ལས་ཡོད་གི་བ་ཡིན་ཡང་། འཁོར་བ་རོགས་ཡ། ན་ཚ་ཡོད་པ་ར་ང་ཤི་བཏང་ཡོད་སྐྱེ་བའི་རིང་ལ་ཤི་ཡ་རེད། ཤི་ར་ན་ཡ་ཡོད་པ་རོགས་ཁ་ལ་དེ་ག་ཡ་མི་འདུག་ཡ། ཨ་ནི་མི་ལ་མ་གོ་སོ་སོ་ན་གི་ནི་གི་མི་ལ་མ་གོ་མི་འདུག་ང་ན་དུས་ག་དང་པོ་དང་པོ་ང་ཚོ་ཇར་སི་འགྲོ་དུས་ག་ང་ཚོ་མི་གསུམ་ཡོད་དུ་བ་དེ་སྤུ་གུ་གཅིག་དང་ཆམ་པ་རྒྱག་ཤག་ཇོ་རོང་པ་ཆམ་པ་རྒྱག་དང་ཁོ་ལ། ཁོ་ལ་ཆམ་པ་རྒྱག་ཉི་མ་གཅིག་ཁོ་ནང་ཉལ་རེད་ཡ། ང་ཚོ་ཧ་གོ་ཨ་ཕྱི་ཁོ་དཔེ་ལེགས་འདུག་བཀྲ་ཤིས་ཨ་ཕྱི་ཡོད་ལར་ད་ཏང་གཞན་མ་ང་དང་རོགས་པ་གཞན་པ་དེ་ན་ཤག་ཁོ་ན་མི་འདུག་ད་ཁོ་ན་ཡིན་ཁོ་དང་པོ། ད་ང་གཉིས་ཀར་པོ་ཛི་ཊིབ་ཐོན་རོགས། རྗེས་ལ་ཁོ་ལ་ཕོན་དང་གྲོགས་པོ་ད་ཁྱོད་ཅེག་བྱེད་མ་འདུག་ལབ། ཁོ་ཅེག་བྱས་ཁོ་PCRཅེག་བྱས་ཤག་གཉིས་ཀ་ཁོ་ནེ་གེ་ཊིབ་རེད་ཤག་ད་ཆམ་པ་རྒྱག་ཁོར་ད་དང་ཚོ་ཁོ་ལ་འགོས་རེད་བསམ་དེར་སེམས་ནང་ད་དྲན་ཁོ་ལ་མི་དོགས་པ་རེད་བ། ཕ་གིར་དགའ་ཡ་མར་ད་ཨ་ཕྱི་ལ་མི་ཚང་མ་ན་གི་ཡོད་མར་ད་འོ་ད་ཁོ་ཨ་ཕྱི་ལ་དོགས་པ་མ་བྱེད་ཡ་ཁྱོད་ཨ་ཕྱི་ལ་དེ་ན་གི་ཡོད་ཚོ་སྣང་བ་རྣམ་རྟོག་དེ་ཁྱོད་བྱེད་ཡ་མར་གྲོགས་པོ་ཞེད་སྣང་བྱེད་དགོས་མ་རེད། ཁོ་ཕ་གིར་ཁར་ནད་པ་ཡིན་ན་མི་དེ་རོགས་མེར་ནད་པ་ཡིན་ན་ཁ་རས་གོན་འདོད་ར་སྐམ་སམ་ཁ་རས་གོན་འདོད་ར་མག་སི་ཀུ་ར་ཁ་ལག་འདྲ་བོ་སྤྲད་རོགས་པ་འདྲ་བོ་བྱེད་རོགས་བྱེད། ཨོ་ཁེ། དེ་རིང་ངས་ཡོད་མང་པོ་ལབ་ཡིན་གི། ནམ་རྒྱུན་ང་དེ་འདྲ་ལབ་གི་མེད་པ་ད་ང་དེ་རིང་སེམས་ནང་ལ་སླེབས་སོང་། ཅིག་མི་ལ་ཕན་ན་བསམ་ཡོད་ཅིག་ལབ་ཡ་འདུག་པ་ལས་ད་ངེད་ཀྱི་ཡུ་ཊུབ་མི་མང་པོ་ལྟ་གི་འདུག་ཡོད་མ་རེད་ན། जो भी देखता है ना अभी by chance ཁོའི་ཁ་ན་འདུག་ཡོད་ན། ཁོ་ལ་ཧ་གོ་གི་རེད་ད། ང་ངོ་མ་མགོ་ན་དུས་ཡ་མ་ག་ལ་ང་མགོ་ཡོད་སུ་རྒྱག་འདུག་ད་མགོ་མེད་ས་ན་འགྲིག་གི་འགྲིག་གི་མེད། ཁ་སང་སྨན་དེ་ཚ་ཧའི་ཌེ་རེ་ཤན་ཆགས་སོང་ཀུན་སྤྱོད་གསུམ་ཁ་སྐོམ་དེ་བྱེད་འདུག་སྨན་འདི་གི་སའིཌ་ཨི་ཕེག་ཊི་ཡོད་ས་རེད་བསམ་བློ་འདྲ་མི་འདྲ་འཁོར་ནས་གི། དེ་ངས་མི་གཅིག་ལ་ཕོན་བཏང་ངོ་མ་ཁྱོད་ཨ་ཅག་མགོ་ན་དུས་མགོ་ན་དུས་དངོས་གནས་འདྲ་སོ་དེ་རེད་ཡོད་ལ་དྲིས་ནས་རེད་མགོ་ན་མགོ་མེད་ས་འགྲིག་གི་ལ། ངས་མགོ་མེད་ས་ཉི་མ་གཉིས་ཐམ་པ་དེ་རིང་མགོ་ན་མཚན་མཚན་ང་སང་ཉིན་ཉི་མ་ཉིན་གང་བསྡད་འདུག་བསམ་པའི་མི་མགོ་ཡོད་ན་རྗེས་ལ་མགོ་མེད་ས་གཞན་པ་སི་སང་རོགས་ཆགས་སུ་ཀེ། འོ་དེ་རེད་མགོ་ན་ན་མགོ་སྨན་ཟ། ཚ་བ་འབར་ན་ཚ་སྨན་ཟ། ཆམ་པ་རྒྱག་ན་ཆམ་པ་སྨན་ཟ། གྲོད་ཁོག་བཤལ་སོང་གྲོད་ཁོག་བཤལ་ད་ག་ཡི་དེ་ཟ་འོ་མ་ལ་ཡིན་དུས་ཁོ་རང་བརླག་འགྲོ་ད་ག་ལེ་འོ་དེ་ཧ་གོ་ཅི། ཐུགས་རྗེ་གནང་། རྒྱུན་རིང་པོ་ཅིག་ད་བྲུག་ལིན་འབྱོར་ས་རོགས་པ་ནང་སླེབས་རོགས་ཡོད། འདི་ནས་མར་ཕྱིན་ནས་འདི་ནས་ཀྲོ་སིས་པཱག་ལ་གཅིག་འགྲོ་ཡ་ཡིན་པ། དེ་རིང་གི་བརྙན་ཐུང་འོ་དེ་འདྲའི་འདྲ་བོ་དེ་འདྲ་ཅིག་བཟོས་བཞག་ཡིན་པ། དེ་འདྲའི་འདྲ་བོ་ཅིག་ཡིན་ད། འོ་ད་དེ་ཉིན་གུང་གི་ཁ་ལག་དེ་ཆ་ཁོང་བཟོས་རོགས། བག་ལེབ་དེ་ཟ་དེ་འགྲོ་ཡར་དུ་ཕྱི་ལོགས་ལ་གནམ་གྲུ་ཁོ་ཡག་པོ་འདུག་ད་དེ་པྲོ་སིས་པཱག་སོ་སོ་ཅིག་ད་སི་སང་འདྲ་བོ་ཆགས་དེ་ལས་རོ། ཟླ་བ་ཕྱི་དང་ཉི་མ་ཆུ་སྐོར་ནང་འཛུལ་ཏེ་ཀུན་སྤྱོད་སོང་། ཆུ་ན་ཡོད་ཆུ་ན་ཡོད། ད་མགྱོགས་པོ་སྤྲད་མ་ཤེས། སླེབས་ན་སླེབས་ས། སྤྲད་སྤྲད། ང་དགའ་དང་མ་དགའ་དགའ་ད་ར་ཆོས་ཆེ། ངའི་སེམས་ཀྱི་སྐད་ཆ་ཁྱད་མཚར་ཅིག་ཆགས་ཤག་ཤ་ཤ་བའི་བསམ་བློ་སེམས་ལ་ཅིག་ཁྱེར་དུས། ཨོ་ཧོ། གནམ་གཤིས་ག་འདྲ་ཡག་པོ་འདུག་འཁྱག་པ་དང་ཁ་ཚིག་ཞག་པ་གང་རྒྱག་ནས་ཉི་མ་གསུམ་དྲུག་ཡོད་སོང་། ད་དུང་འཁྱག་པ་བཞུར་མི་འདུག་ཟེར། महसूस होगी, भिगा देंगी जब बारिशें। मैं भर कर के लाया हूँ आँखों में अपनी अधूरी सी कुछ ख्वाहिशें। रूह से चाहने वाले आशिक बातें जिस्मों की करते नहीं। बोल दो ना जरा दिल में जो है छिपा मैं। Stop the killing in Tibet! Stop the killing in Tibet! Stop the killing in Tibet! Coronavirus spread in China! Coronavirus spread in China!